སྔས་མ་ཅིག་འགྲོ་མྱོང་པ་ཙམ་དུ་མ་ཟད་ད་རྗེས་སུ་ཡང་བློ་སྦྱོང་བསྐྱར་དུ་བྱེད་ཡ་ཅིག་འགྲོ་དགོས་སྙམ་པའི་ཐུགས་དགོངས་ཡོད་དུས་ཙང་ནས་ཨ་ནི་ང་རའི་ཕྱི་རྒྱལ་ལྷ་བླ་མ་བྱང་ཆུབ་འོད་ཀྱིས་དཔེ་ཨུ་ཚུགས་རྒྱག་ཅིག་ད་ཇོ་བོ་གདན་འདྲེན་བྱེད་ཡ་ཆེད་དུ་ཕེབས་རོགས་གྱིས་ཟེར་ནས་དེ་འདྲ་བྱས་ནས་བཏང་འཇོག་ཞུ་བ་དེ་བཏང་ཚར་བའི་རྗེས་ད་དེ་པ་ཚ་ལ་ལོ་རྒྱུས་སྙན་པོ་ཞུ་ཡོད་དེ་ང་ཚོ་ཞུ་མི་དགོས་པ་བྱས། བཏང་ནས་དེ་ནས་ཇོ་བོའི་གི་གར་ས་དེ། ནང་སོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བའི་གི་དེ་ནས་ཇོ་བོ་བོད་ལ་གདན་འདྲེན་ཞུས་རེད་བ། ད་ཇོ་བོ་བོད་ལ་གདན་འདྲེན་ཞུས་ནས་ཇོ་བོ་ང་ཚོ་བོད་ལ་བཞུགས་ཡག་གི་དུས་ཚོད་དེ་ལོ་17བཞུགས་ཡོད་རེད་ཟེར་གི་འདུག་ནང་ཆེན་ཡོངས་གྲགས་པ་བྱས་པ་ཡིན་ན་དགུང་ལོ་17། ཕལ་ཆེར་དགུང་ལོ་53ཡིན་ན་52ཡིན་ན་གཅིག་བོད་ལ་ཕེབས་པ་རེད། དེ་ནས་ལོ་17བོད་ལ་བཞུགས་པ་རེད། ང་ཚོ་དེ་འདྲའི་བསམ་བློ་བཏང་ནས་དཔེ་དེ་ག་རེ་བཟོ་གི་རེད་དེ་དཔེ་བློ་ཡིད་ལ་མི་ཤོང་བ་འདྲ་བོ་བྱས་པ། ད་དེ་འདྲའི་བསམ་བློ་བཏང་ནས། སྐབས་དེ་དུས་ཙམ་པ་ལ་རྒྱ་གར་ལ་ག་རེ་ཟེར་ན་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། ཕྱི་ཡི་མཐུན་རྐྱེན་དང་། དེ་ནས་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་འདྲ་བོ་ཅིག་ཡིན་ན་ཡང་དཔེ་དེ་ཉིན་མོ་དང་གསང་བ་གནས་བསྡད་པའི་དུས་ཚོད་ཅིག་ལ་འཁེལ་བསྡད་ཡོད་རེད། ཨ་ནི་བོད་པའི་གི་ས་ཆ་འདྲ་བོ་ཅིག་ནི་ས་ཁུག་ལུང་ཁུག་ད་དཔེ་ཁུག་ཀྱོག་ཁུག་ནག་ཅིག་རེད་བ། ད་དེ་འདྲ་ཅིག་ལ་དེ་ནི་ཇོ་བོ་ག་འདྲས་སེ་ཕེབས་ཡིན་ན་སོ་སོ་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་དུས་སྐབས་ལ། གང་ལྟར་ཀྱང་ཕལ་ཆེར་དགུང་ལོ་17བར་དུ་བཞུགས་པ་རེད། དང་པོ་ཚུར་ཕེབས་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་གི་བི་ཀ་མ་ལ་ཤཱི་གི་དེ་ནས་གནས་བརྟན་ཅི་ལ་ར་ཅི་ཏ་ལ་བོད་དུ་ཁས་ལེན་བྱས་ཡོད་པ། ད་ཁྱོད་རང་ཨུ་ཚུགས་རྒྱག་ནས་བོད་ལ་གདན་འདྲེན་ཞུ་གི་ཡོད་ན་ལོ་གསུམ་བར་དུ་བསྡད་ཆོག་གི་མ་རེད། ལོ་གསུམ་ནས་ཡིན་གཅིག་མིན་གཅིག་ཇོ་བོ་ཚུར་སྐྱེལ་དགོས་རེད། དེ་འདྲ་བྱས་ནས་གསུངས་པ་རེད། ད་ཕ་གིར་ཕེབས་ཚར་བའི་རྗེས་ལ་དེ་ནས་བོད་སྐབས་དེ་དུས་ཙམ་པ་ད་བོད་སིལ་བུར་འཐོར་ཚར་བའི་རྗེས་ལ་འདི་འོག་ལ་སྤྱིར་བཏང་ཡོང་གི་འདུག་བ། བོད་སིལ་བུར་མར་འཐོར་ནས་འདི་བྱེད་དུས་སྐབས་ལ་དེ་ནས་བོད་དུ་ང་ཚོ་བསྟན་པ་ལ་བསྲེ་ལྷད་འདྲ་བོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། རེད་བ། དཔེར་ན་རྒྱ་གར་ནས་ཡོང་བ་ཡིན་ཟེར་མཁན་གྱི་དེ་ནི་དེ་སྔགས་པ་འདྲ་མི་འདྲ། བོད་ལ་སླེབས། དེ་ནི་ཕྱིར་ལོག་པ་དེ་འདྲའི་དཔེ། ད་དཔེ་དེ་འདྲའི་བྱས་འོང་དུས་དེའི་ཤུགས་རྐྱེན་འོག་ནས་བོད་པ་མང་པོ་དེའི་རྗེས་སུ་འགྲོ་ཡ་དང་། ཡང་ཅིག་མདོ་བ་དང་བོད་ཀྱི་སྔགས་གཉིས་པོ་དེ་དཔེ་ཚ་གྲང་ནང་བཞིན། མདོ་དང་སྔགས་གཉིས་པོ་དེ་ཚ་གྲང་ནང་བཞིན། ད་གང་ལྟར་ཀྱང་བསྟན་པ་དཔེ་དེ་རྣམ་དག་དེ་འདི་ཡིན་ཟེར་ས་མེད་མཁན་འདྲ་བོ་ཅིག་ཆགས་པའི་གནས་སྐབས་དེ་ལ། ད་ཇོ་བོ་བོད་ལ་ཕེབས་པའི་ཁ་ཐུག་དེ་དུས་ཚོད་དེ་འདྲ་ཅིག་ལ་འཁེལ་བསྡད་ཡོད་ས་རེད། དུས་ཚོད་དེ་འདྲ་ཅིག་ལ་འཁེལ་ཡོད་དུས་སྐབས་ལ་དེ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་དང་པོ་དྲི་བ་མང་པོ་ཕུལ་བ་རེད་བ། ད་ཅིག་མདོ་བ་དང་སྔགས་གཉིས་འགལ་བ་ཡོད་རེད། འགལ་བ་ཡོད་མ་རེད། ད་མདོ་བ་གཙོ་བོ་བྱེད་དགོས་རེད། སྔགས་གཙོ་བོ་བྱེད་དགོས་རེད། ཡང་མིན་ན་མདོ་གཙོ་བོ་བྱེད་དགོས་རེད། སྔགས་གཙོ་བོ་བྱེད་དགོས་རེད། དྲི་བ་མང་པོ་ཕུལ། ཕུལ་བའི་མཐའ་མ་འདྲ་བོ་དེ་ལ་ད་ཁོ་རང་གི་རེ་སྐུལ་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནས་ཁྱོད་རང་ཚོ་རྒྱ་གར་ལ་ཡོད་བསྡད་པའི་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་གནས་ཡོངས་སུ་རྫོགས་པ་འདི་དུས་ཡིན་ངེས་ཅིག་གིས། ད་བོད་པ་དེ་ཚོ་རྒྱ་གར་ནང་བཞིན་མ་རེད། རེད་བ། དབང་པོ་རྟུལ་པོ་རེད། གོ་ཐུབ་ཀྱི་མ་རེད། གོ་བདེ་པོ་ཡིན་ངེས་ཀྱི་ཆེད་ཀྱི་རྣམ་གཞག་བདེ་བདེ་ཡིན་ངེས། གོ་བདེ་པོ་ཡིན་ངེས། ཆ་ཚང་བ་ཚང་བསྡད་ངེས། ཉམས་ལེན་ལ་ཡང་དཔེ་རྒྱ་ཆོག་ཆོག་ཡིན་ངེས། དེ་འདྲའི་གི་གཞུང་ཅིག་གཙོ་བོ་བྱས། ཟེར་དུས་སྐབས་ལ་ད་ཇོ་བོས་བྱང་ཆུབ་ལོ་འགྲེལ་མཛད་པ་རེད་བ། ད་དེ་ནི་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ། ཐེག་པ་གསུམ་དང་རྒྱུད་སྡེ་བཞི། གནད་ཡོངས་སུ་རྫོགས་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྣམས་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་བཀའ་རྩོམ་མཛད་པ། དེ་བཀའ་རྩོམ་མཛད་ཀྱི་དེའི་བཀའ་ཡིག་དེ་བོད་སྐད་གཙང་ཞང་ཇོ་བོ་གཙོ་བྱས་ཏེ་དེ་ནི་རྒྱ་གར་ལ་ཚུར་ཅིག་བསྐུར་འོང་དུས་སྐབས་ལ་དེ་ནི་དཔེ་བི་ཀ་མ་ལ་ཤཱི་ལའི་གི་དེ་ནི་ག་རེ་ཟེར་དགོས་རེད། མཁས་པའི་དབང་པོ་དེ་ཚོ་དཔེ་ཧ་ལས་སོང་བ་རེད་ཟེར་གི་འདུག་དེ་འདྲའི་བྱས་པའི་གནས་སྐབས་དེ་ལ་ཨ་ནི་ཁོ་གནས་བརྟན་ཤི་ལ་ར་ཅི་ཏ་ལྟ་བུ་ཡིན་ནའང་སེམས་པ་འགྱུར་བ་འགྲོ་ནས། ད་གལ་སྲིད་ཇོ་བོ་ཚུར་ཕེབས་མ་ཐུབ་པའི་དབང་དུ་བྱས་པ་ཡིན་ནའང་སྐྱོན་མི་འདུག་ཟེར་བ། ཇོ་བོ་རྒྱ་གར་ལ་བཞུགས་ཡོད་ན་བསྟན་བཅོས་འདི་ལྟ་བུ་ཁྱོན་ནས་རྩོམ་སྲིད་ཀྱི་མ་རེད། རྒྱ་གར་གྱི་མཁས་པ་དེ་ཚོ་དབང་པོ་རྣོན་པོ་ཡིན་ཙང་འདི་འདྲའི་རྩོམ་སྲིད་ཀྱི་མ་རེད། ལེགས་བཤད་འདི་ལྟ་བུ་ཅིག་སྔར་མ་བྱུང་བ་ཅིག་རེད་ཤག་ད་འདི་ལ་འགྲེལ་པ་ཞིག་རྩོམ་རོགས་གྱིས་ཟེར། དགོང་དག་ཁ་ཤས་ནས་འདི་འདྲ་འདུག་ད་དེ་འདྲའི་བྱས་ཅིག་ད་རྩོམ་ཡག་འདི་དཔེ་ཆ་འདི་འདྲ་བྱས་ནས་རྩོམ་པ་རེད། ཟབ་མོའི་ལྟ་བ་རྒྱ་ཆེར་བཤད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི་ཟེར་རེད། ཨ་ནི་སྡོམ་པའི་མཛོད་འཛིན། སྡོམ་པའི་མཛོད་འཛིན་ག་རེ་ཟེར་དགོས་རེད། མ་མའི་མཛོད་ལ་འདུད་ཟེར་ཡ་དེ་དེ་ཁ་སང་ཚིག་འགྲེལ་དེ་ལྷག་བསྡད་ཡོད་ས་རེད་གསུང་གི་འདུག་ཡ་ད་དེ་ཡན་ཆད་དེ་ང་ཚོ་ཆོས་སྐུ་བཙུན་པ་བསྟན་པའི་ཞབས་མཛད་པ་པོའི་ཆེ་བ་དེ་བྱས། ད་དེ་ནང་ལ་ཇོ་བོའི་རྣམ་ཐར་འདྲ་བོ་དེ་ཡང་འདི་དེ་ཞིག་འགྲོ་སོང་ཨང་། དེ་བྱས་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་ནས་ད་མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་དེ་ས་བཅད་ཆེན་པོ་གཉིས་པ་དེ་ཡིན་ད། མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཅིག་ཡོད་རེད་བ། མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་དེ། མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་དེ་ད་འདི་རེད་ཤག་ནམ་རྒྱུན་ང་ཚོ་གསུང་དུས་ཙ་ནས་དེ་ནས་དཔེ་མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཟེར་ཡོང་དུས་སྐབས་ལ། མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་ཟེར་ཡོང་དུས་སྐབས་ལ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་ཟེར་གྱི་ཡོད་རེད་བ། ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ། ལམ་རིམ་ནས་གསུངས་བཞག་འཇོག་གི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་ཟེར་ཡ་དེ། དེ་ནི་དང་པོ་དེ་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་བསྡུས་པའི་ཆ་ཚང་བ་ཡིན་པ་དེ་ཁྱད་ཆོས་གཅིག་གཉིས་པ་དེ་སེམས་འདུལ་བའི་རིམ་པ་དང་མཐུན་པར་བསྟན་པའི་ལག་ཏུ་བླང་བདེ་བ། གསུམ་པ་དེ་ཤིང་རྟ་ཆེན་པོའི་ལུགས་གཉིས་ལ་མཁས་པའི་རེད་བ། བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ། བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་ཟེར་དུས་སྐབས་ལ། ཀླུ་སྒྲུབ་ལུགས་ལ་མཁས་པ། ཟབ་མོ་ལྟ་བརྒྱུད་ཀླུ་སྒྲུབ་ལུགས་ལ་མཁས་པ། ཨ་ནི་ཇོ་བོའི་བླ་མ་རིག་པའི་ཁུ་བྱུག་དང་ཟེར་བ། དེ་ནི་ཐོགས་མེད་ཀྱི་ལུགས་ལ་མཁས་པ། ཨ་ནི་བླ་མ་གསེར་གླིང་པ། བླ་མ་ཉིད་ཀྱི་མན་ངག་གིས་བརྒྱན་པ་ཡིན་ཙང་ནི་དེ་ནི་ག་རེ་ཟེར་དགོས་རེད། མ་ནོར་བ། ད་དེ་གསུམ་པ་དེ་ལ་ཁྱད་གཞི་གསུམ། ད་ཆེ་བ་བཞི་དེ་ནང་བཞིན་ང་ཚོ་འདི་ནང་ལ་ཡང་འདུག་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡོད་རེད་བ། བསྟན་པ་ཐམས་ཅད་ངར་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་ཡུམ་དགོངས་པ་བདེ་བླག་ཏུ་རྟོགས་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་སོང་བའི་ཆེ་བ་ཟེར། ད་དེ་ཁྱད་གཞི་ཆེན་པོ་བཞི་དེ་དེ་རེད། ཡིན་ན་ལམ་རིམ་བསྡུས་དོན་ནང་ལ་མར་ཆེ་བ་ག་སོགས་རེད། ཁྱད་གཞི་གསུམ་དང་ཆེ་བ་བཞི་གསུངས་དུས་སྐབས་ལ་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། ལམ་རིམ་བསྡུས་དོན་ནང་ལ་མར་དང་པོ་འདི་མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་གསུངས་དུས་སྐབས་ལ་ཆེ་བ་དང་པོ་དེ་ག་འདྲ་ཆགས་བསྡད་པ་རེད་ཟེར་ན་འདི་རེད། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བརྒྱུད་དུ། ལེགས་བྱས་བྱང་ཆུབ་ལམ་གྱི་རིམ་པ་རྣམས་ཅེས་ནས་གསུང་ཡ་དེ་གཙོ་བོ་དེ་ཁྱད་གཞི་གཅིག་རེད། ཁྱད་གཞི་དང་པོ་དེ་ག་འདྲ་རེད་ཟེར་ན་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པའི་ཁྱད་གཞི་དེ་བསྟན་དགོས་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། སྡོམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ་ཟེར་ཡ་ཅིག་འདུག་བ། དེ་ག་རེ་བསྟན་དགོས་རེད་ཟེར་ན། བྱང་ཆུབ་ལམ་རིམ་ཆེན་མོ་དང་ལམ་རིམ་གྱི་གཞུང་འདི་ལྟ་བུ་ལ་བརྟེན་ནས་ཟེར་བ། དཔེ་དེ་གདུལ་བྱའི་མཐར་ཐུག་གི་འདོད་དོན་མ་ལུས་པ་སྐོང་ཐུབ་པ། གདུལ་བྱ་ཁོ་རང་གི་དཔེ་དེ་འཕྲལ་དུ་ཕུགས་ཀྱི་རེ་བ་མ་ལུས་པ་བསྐང་ཐུབ་པའི་ཡོན་ཏན་ཡོད་པ་ཡིན་ཙང་ཡོན་ཏན་གཉིས་པ་དེ་དེ་ཆགས་རེད། ད་གཞུང་བཟང་སྟོང་གི་ཆེ་བ་འདུས་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིས་ཟེར་ཡ་དེ། ཕལ་ཆེར་ང་ཚོ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནས་གསུངས་པའི་ཁྱད་གཞི་གསུམ་གྱི་ནང་ནས་ཁྱད་གཞི་དང་པོ་དེ་བརྩི་ཆོག་མདོ་སྔགས་གནད་ཡོངས་སུ་རྫོགས་པ་འདུས་པའི་ཆ་ཚང་བ་ཟེར་ཡ་དེ་རེད། གཞུང་བཟང་སྟོང་གི་ཆེ་བ་འདུས་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིས་ཟེར་དུས་སྐབས་ལ། འདིའི་ནང་དུ་གསུང་ཡག་གི་དེ་ནི་དཔེ་ཁྱད་གཞི་གསུམ་དེ། ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པ་རེད་བ། དེ་ནས་དཔེ་སྐྱེ་དགུའི་འདོད་དོན་མ་ལུས་པ་སྐོང་ནུས་པའི་ཁྱད་ཆོས་དང་ལྡན་པ། དེ་ནས་གསུམ་པ་དེ་མདོ་སྔགས་གནད་ཡོངས་སུ་རྫོགས་པ། གནད་ཡོངས་སུ་རྫོགས་པའི་དོན་དག་ཆ་ཚང་བ་འདུས་ཏེ་ཡོད་པ། ད་དེ་ཕལ་ཆེར་མིང་བཏགས་སྟངས་མི་འདྲ་བ་ཅིག་རེད་མ་གཏོགས་ད་གིན་ཡོད་གི་ག་རེ་ཟེར་དགོས་རེད། མདོ་སྔགས་གནད་ཡོངས་སུ་རྫོགས་པ་འདུས་པའི་དེ་ནི་དཔེ་ཆ་ཚང་བ་དང་། སེམས་འདུལ་བའི་རིམ་པ་དང་མཐུན་པར་བསྟན་པའི་ངག་གི་བློ་བདེ་བ་དང་རེད་བ། ནི་ཤིང་རྟ་ཆེན་པོའི་ལུགས་གཉིས་ལ་མཁས་པའི་གི་བླ་མ་ཉིད་ཀྱི་མན་ངག་གིས་བརྒྱན་པའི་གི་མ་ནོར་བ་ཡིན་པ་ཟེར་ཡ་དེ་དེ་ནང་ལ་དོན་དག་དེ་ཚང་བསྡད་ཡོད་རེད་གསུང་གི་འདུག་ངེད་ཀྱིས། ཤིང་རྟ་ཆེན་པོའི་ལུགས་གཉིས་ལ་མཁས་པའི་བླ་མ་ཉིད་ཀྱི་མན་ངག་གིས་བརྒྱན་པ་ཟེར་དུས་སྐབས་ལ། མན་ངག་གིས་བརྒྱན་པ་ཟེར་དུས་སྐབས་ལ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པ་དེ་རེད་གསུང་གི་འདུག་རེད་བ། དེ་རེད་གསུང་གི་འདུག་ཨ་ནི་སེམས་འདུལ་བའི་རིམ་པ་དང་མཐུན་པར་བསྟན་པའི་ངག་གི་བློ་བདེ་བ་ཟེར་དུས་སྐྱེ་དགུའི་འདོད་དོན་མ་ལུས་པ་སྐོང་བ་ཟེར་ཡ་དེ་རེད། མིང་བཏགས་སྟངས་མི་འདྲ་བ་ཅིག་མ་གཏོགས། ཨ་ནི་འདི་ནང་ལ་ག་རེ་ཟེར། གཞུང་བཟང་སྟོང་གི་ཆེ་བ་འདུས་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིས་ཟེར་ཡ་དེ་བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་བཞག་ཡོད་ཀྱི་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་འདུས་པའི་ཆ་ཚང་བ་ཟེར་ཡ་དེ་རེད་གསུངས་འདུག་དོན་དག་ལ་མིང་བཏགས་སྟངས་མི་འདྲ་བ་ཅིག་རེད་མ་གཏོགས། ཕ་གི་ལམ་རིམ་ཆེན་མོ་ནས་གསུངས་པའི་ཆེ་བ་གསུམ་དང་། ག་ཟེར་རེད། ཁྱད་གཞི་གསུམ་དང་ཆེ་བ་བཞི་དེ་འདི་ནང་ལ་ཡོད་རེད། ད་ཆེ་བ་བཞི་པོ་དེ་གཅིག་པ་རེད། འདི་ནང་ལ་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྟོགས་པ་སྟེ། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར་ཡ་དེ་ནང་བཞིན་ང་ཚོ་རྗེ་རིན་པོ་ཆེ་བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་པ་ད་ག་རང་ཆགས་བསྡད་པ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་སོང་བའི་ཆེ་བ་གསུངས་པའི་དཔེ་ཆ་ནང་ལ། འདི་ནང་ལ་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ཟེར་གཅིག་པ་རེད། འོ་དེ་ཟེར་དུས། འོ་དེ་ཏག་ཏག་ཕ་གི་མདོ་སྔགས་ལ་གུས་པ་བྱ་བའི་ཕྱིར་དུ་ཆོས་ཀྱི་ཆེ་བ་དེ་དོན་དག་ཚིག་རྡོག་རྡོག་བྱས་པ་ཡིན་ན་ཁྱད་གཞི་གསུམ་དང་ཆེ་བ་བཞི་པོ་དེ་ཆགས་འདུག་ད་འདི་ཏག་ཏག་འདི་སླེབས་ཏེ་འདི་གསུང་གི་འདུག་ལམ་རིམ་བསྡུས་དོན་གྱི་དེ་ནི་དཔེ་གཞུང་བཤད་ཁ་ཤས་ཀྱི་ནང་ལ་བྱས་པ་ཡིན་ན། ང་ཚོ་ནང་བཞིན་རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོ་ལ་ནང་ལ་ཁྱད་གཞི་གསུམ་དང་ཆེ་བ་བཞི་པོ་དེ། ཆེ་བ་བཞི་གཅིག་པ་རེད་དེ། ཁྱད་གཞི་གསུམ་ཏོག་ཙམ་མི་འདྲ་བ་རེད་འདྲ་བོ་ཅིག་ཚིག་ལ་མི་འདྲ་བ་རེད་དོ། ཡིན་ན་དོན་དག་ལ་ངེས་བྱས་པ་ཡིན་ན་ཕ་གི་ལམ་རིམ་ཆེན་མོ་ནང་གསུངས་པའི་ཁྱད་གཞི་གསུམ་པོ་དེ་དང་། ནི་ག་ལམ་རིམ་བསྡུས་དོན་ནས་གསུངས་པའི་ཁྱད་གཞི་གསུམ་པོ་གཉིས་པོ་དེ་ཁོ་མིང་བཏགས་སྟངས་ཏོག་ཙམ་མི་འདྲ་བ་རེད་མ་གཏོགས་དོན་ལ་གཅིག་པ་རེད་གསུངས་གི་འདུག་ད་དེ་འདྲའི་འདྲ་བོ་ཅིག་དང་པོ་ཐུགས་ལ་བཞག་དགོས་ཅི་ཡིན་ཟེར། ད་དང་པོ་ག་རེ་ཟེར་རེད། ཁྱད་གཞི་དང་པོ་དེ་ག་རེ་རེད་ཟེར་ན། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བརྒྱུད་དུ། ལེགས་བྱས་བྱང་ཆུབ་ལམ་གྱི་རིམ་པ་རྣམས་ཟེར་ཡ་དེ་གི་ད་ཁྱད་གཞི་དང་པོ་དེ་རེད། ཁྱད་གཞི་དང་པོ་དེ། ད་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པ་དེ་བསྟན་དགོས། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན་ཟེར་ཡ་དེ། ད་འཛམ་གླིང་ཟེར་ཡ་གི་དོན་དག་དེ་སྐབས་དེ་དུས་ཙམ་པ་རྒྱ་གར་ལ་ཡིན་ནམ། དཔེ་ད་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་རིགས་དེར་གོ་གི་ཡོད་མ་རེད་བ། འཛམ་གླིང་ཟེར་ཡ་དེ། དེ་ཁོར་ཡུག་དེ་དེ་ནི་རྒྱ་གར་གྱི་ས་ཆ་འདྲ་བོ་ཅིག་གོ་གི་འདུག་བ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན་ཟེར་ཏེ། བྱས་ཙང་དེ་འདྲའི་འདྲ་བོ་ཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ཡང་ཁོ་རྒྱག་སྟངས་གཅིག་ཡོད་རེད་བ། ད་ཡང་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན་ཟེར་དུས་སྐབས་ལ་ད་ང་རང་ཚོ་ལ། གཙོ་བོ་དཔེ་ད་ག་རེ་ཟེར་དགོས་རེད། གདུལ་བྱ་གི། གདུལ་བྱ་ཟེར་ན་མི་འདུག་འགྲོ་བ་རྣམས་ཀྱི། སྐྱེ་དགུ་རྣམས་ཀྱི། སེམས་ཅན་རྣམས་ཀྱི། དཔེ་ད་སྡུག་བསྔལ་སེལ་བ་དང་བདེ་བ་ཐོབ་པའི་ཟེར་དགོས་པ། ད་སྡུག་བསྔལ་སེལ་བ་དང་བདེ་བ་ཐོབ་པའི། དཔེ་གི་ཐབས་བླ་ན་མེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ ཆོས་ཚན་འདི་ལྟ་བུ་གཅིག་ལ། ད་མཁས་མི་མཁས་གཅིག་གི་སྐད་ཆ་བཤད་པ་ཡིན་ན། ད་ཅི་ས་གོ་རི་བོ་འདི་ཕར་བཞག་ཞུ་རུ་བ། སྲིད་པ་གསུམ་གྱི་སེམས་ཅན་ནང་ནས་བསམ་བློ་བཏང་པ་ཡིན་ན་ཡང་། མཁས་པ་ནང་ནས་བསམ་བློ་བཏང་པ་ཡིན་ན་ཡང་། ཅིག་ཀླུ་སྒྲུབ་ཐོགས་མེད་ཐོགས་མེད་ལྟ་བུ་དེ་དཔེ་ང་ཚོ་དཔེ་དེ་ག་རེ་ཟེར་རེད། ཇི་དཀར་བའི་ནང་ཉི་མ་དང་ཟླ་བ་ནང་བཞིན་ཆགས་ཡོད་རེད་བ། རེད་བ། ད་རིག་གནས་གཞན་པ་དང་དེ་ནི་ང་ཚོ་སྐད་ཆ་བཤད་རྒྱུ་ཕར་བཞག་ནས་རེད་བ། དེ་འདྲའི་སྲིད་དེ་སྐབས་ལ་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། ང་ཚོ་རྒྱན་དྲུག་མཆོག་གཉིས་དང་དཔལ་འབྱོར་སྤྱི་དོན་ནང་ལ་བརྩི་དུས་སྐབས་ལ་ཡང་། ཨ་ནི་དཔེ་ག་རེ་ཟེར། ཀླུ་སྒྲུབ་དང་ཐོགས་མེད་སྙིང་པོ་དེ་ད་ག་རེ་ཟེར་གཙོ་བོ་གཉིས་དེ་ཆགས་ཡོད་རེད་བ། དེ་ཡིན་པའི་གནད་ཀྱིས་ཁ་སང་གོང་དུ་ཞུས་པ་ནང་བཞིན་རྒྱན་དྲུག་མཆོག་གཉིས་ཟེར་ནས་ལབ་འོང་དུས་སྐབས་ལ་མཆོག་སྙིང་པོ་དེ་ཀླུ་ཐོགས་གཉིས་ལ་བཞག་པ་མ་གཏོགས་ཡི་དེ་ཡོད་དུ་ཤཱཀྱ་འོད་སྙིང་པོ་དེ་ལ་བཞག་རྒྱུ་ཡོད་མ་རེད་ཟེར་ཡ་དེ་འདྲའི་མང་པོ་འདུག་བ། ད་རྗེ་རིན་པོ་ཆེ་གིས་དེ་བཞག་ཡོད་རེད། དཔེ་ཆ་མང་པོ་ནང་ལ། དེ་འདྲའི་ཡིན་ཙང་ནི་དེ་དེ་འདྲའི་ཡིན་ས་རེད། ཡིན་ན་ཡང་ངས་ཁ་སང་ཞུས་པ་ནང་བཞིན་བྱས་ཀྱི་མཆོག་གཉིས་ཟེར་ཡ་དེ། པཎྜི་ཏ་བརྒྱད་ཀྱི་ནང་ནས་དམན་མཆོག་བརྩི་ནས་མཆོག་གཉིས་སྐད་ཆ་དེ་མ་རེད། མཆོག་གཉིས་བརྩི་སྟངས་དེ་རྒྱན་དྲུག་དང་མཆོག་གཉིས་ཟེར་དེ་མཆོག་དེ་བརྒྱད་ཀྱི་ནང་ནས་མཆོག་ཏུ་བྱས་པ་གཉིས་བརྩི་ཡ་དེ་ཁྱོན་ནས་རེད་མི་འདུག་འོ་དེ་མ་རེད། དེ་ཡིན་དུས་ཙང་ནི་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན་ཟེར། ད་སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ་ཟེར་ཡ་དེ། ད་ང་ཚོ་མགོན་པོ་ཀླུ་སྒྲུབ་ལྟ་བུ་ཅིག་ཡིན་ན། དགོངས་པ་མྱ་ངན་ལས་འདས་ད་ལོ་2000་རེད་བ། 2000་ལྷག་འགྲོ་གི་ཡོད་རེད་བ་ད། ཐོགས་མེད་འདྲ་བོ་བྱས་ན་ཨ་ནི་དགོངས་པ་མྱ་ངན་ལས་འདས་བྱས་ད་ལོ་1000་དུ་ག་ཚོད་འགྲོ་གི་ཡོད་ན། ལོ་1300 400་དེ་འདྲ་འགྲོ་གི་ཡོད་རེད་བ། སངས་རྒྱས་མྱ་ངན་ལས་འདས་ལོ་900་རྗེས་སུ་ཐོགས་མེད་ཕེབས་པའི་དབང་དུ་བྱས་ན། ད་ད་ལྟའི་བར་དུ་ཡང་དཔེ་ག་རེ་ཟེར་རེད། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་ཟེར་འོང་དུས་སྐབས་ལ། དཔེ་མཚན་ཐོས་པ་ཙམ་གྱིས་དཔེ་ག་རེ་ཟེར་དགོས་རེད། ང་ཚོ་ཡིད་ལ་དཔེ་ག་རེ་ཟེར་རེད། དགའ་བ་སྐྱེ་ཡ། རེད་བ། ཨ་ནི་དཔེ་མིག་ནས་མཆི་མ་འབབ་པ་ལ་ལུས་ཀྱི་བ་སྤུ་ལྡང་བ་དེ་འདྲ་ཆགས་འགྲོ་ར། ད་དེ་འདྲ་ཡིན་ཙང་ནི་ཁོ། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ་ཟེར་ཡ་དེ་གོ་བ་དེ་འདྲ་འདྲ་བོ་ཅིག་སྙན་གྲགས་འདྲ་པོ་དེ་ད་ད་ལྟ་བར་དུ་ཁོ་གཉིས་དགོངས་པ་མྱ་ངན་ལས་འདས་ནས་ད་ལྟའི་བར་དུ་ཡོད་པའི་སྙན་པའི་གྲགས་པ་དེ་ད་དུང་དཔེ་མ་ཉམས་པ་ཅིག་ནས་གནས་བསྡད་ཡོད་རེད་བ། ཁོ་རང་གཉིས་བཞུགས་ཡོད་པའི་གནས་སྐབས་དུ་ད་བཤད་དགོས་མ་རེད་བ། བསམ་བློ་དེ་འདྲ་འདྲ་པོ་ཞིག་བཏང་ན་འགྲིག་གི་མེད་འགྲོ། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ད་དེ་སུ་རེད་ཟེར་ན། ཀླུ་སྒྲུབ་ཐོགས་མེད་གཉིས་པོ་དེ་རེད། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་གྱིས་དུ་ལེགས་སྐྱེས་བྱང་ཆུབ་ལམ་གྱི་རིམ་པ། དེ་ཟེར་འོང་དུས་སྐབས་ལ། ཨ་ནི་ང་རང་སོ་སོ་ལོ་རེ་ལ་ཕར་བསམ་བློ་བཏང་པ་ཡིན་ནའང་བསམ་བློ་འདི་འདྲ་བཏང་ཆོག་ས་རེད། དཔེར་ན། བྱང་ཆུབ་ལམ་རིམ་ཆེན་མོ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། མཇུག་ཕ་གི་ལྷག་མཐོང་གི་བར་དུ། ཁ་ཤས་དཔེ་ཆ་ཁ་ཤས་ནང་ལ་གསུངས་སྟངས་ནང་བཞིན་བྱས་པ་ཡིན་ན། མཇུག་ག་རེ་ཟེར་རེད་ཅེས་མི་སློབ་པའི་ཟུང་འཇུག་གི་བར་དུ། མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་དུ། རྗེ་ཙོང་ཁ་པ་ཆེན་པོས་དེ་ནས་ཕ་གི། དཔྱད་པ་ལ་སློབ་ཚུལ་ཤེས་ཡོང་དུས་སྐབས་ལ་ས་བཅད་གཉིས་དྲངས་ཡོད་རེད་བ། དཔྱད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར། ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར་ཡ་གི་ས་བཅད་དེ་གི་ནང་ལ་དེ་ནས་དཔེ་སྔགས་རྣམ་གཞག་ཏིག་ཏིག་ཅིག་གསུངས་ནས། སྔོན་མ། དེ་ནས་གསུངས་ལ། སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གིས་དེ་ནས་ཌལ་ཧོ་སི་ལ། ལམ་རིམ་ཆེན་མོ། བྱང་ཆུབ་ལམ་རིམ་ཆེན་མོ། ཟླ་བ་4་གནང་བ་ཟེར་འདུག་སྐབས་དེ་དུས་ཙམ་པ་ད་དཔེ་གདན་ས་གསུམ་གྱི་མཁས་པ་བགྲེས་པ་ད་དེ་ད་སྙན་གྲགས་ཡོད་མཁན་མཁས་པ་བགྲེས་པ་ད་ཕལ་མོ་ཆེ་ཕེབས་ཡོད་རེད་ཟེར། འོ་དེ་དུས་དཔེ་ད་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གིས་ག་རེ་གསུངས་རེད། བཀའ་སློབ་མ་འདྲ་བ་ཅིག་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་དེ་དངོས་གནས་བྱས་ན་སྔགས་ཀྱི་གཞུང་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་སྔགས་རིམ་ཆེན་མོ་དང་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་གཉིས་པོ་དེ་སྐད་ཆ་མེད་ཆ་ཆགས་བསྡད་ཡོད་རེད། རེད་བ། སྔགས་པའི་གསང་སྔགས་རྒྱུད་སྡེ་བཞི་ལ་སྦྱངས་པ་ལ་རྒྱུད་སྡེ་བཞི་ལ་འཇུག་པ་ལ། དེའི་སྔ་རོལ་དེ་ལ་ཐུན་མོང་བློ་སྦྱོང་། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ནི་ལྷག་མཐོང་གི་བར་གྱི། དཔེ་དེ་ཐུན་མོང་བློ་སྦྱོང་ཆགས་བསྡད་ཡོད་རེད་བ། ཐུན་མོང་བློ་སྦྱོང་དེ་སྔོན་ལ་འགྲོ་དགོས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོའི་ནང་ལ་ག་རེ་གསུངས་པ་རེད། དཔྱད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར་ནས་ས་བཅད་གཉིས་ཕྱེ་དུས་སྐབས་ལ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར་ཡས་ཀྱི་ས་བཅད་གཅིག་གི་ནང་ས་བཅད་དེ། ད་རྒྱ་ཆེན་པོ་བྱེད་དུས་སྐབས་ལ་སྔགས་རིམ་ཆེན་མོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ནི་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་པོ་དེ་དཔེ་ཆ་པོད་གཅིག་རེད། དེ་གཉིས་གཏད་མེད་བརྩི་དགོས་རེད། གཏད་མེད། དེ་ཟེར་འོང་དུས་སྐབས་ལ། དེ་འདྲ་ཞིག་ནས་བཀའ་གནང་བ་གསུང་གི་འདུག་བ། བྱས་ཙང་། དེ་ཟེར་དུས། ད་ནངས་བཤད་ཡ་དེ་ག་རེ་རེད་ཟེར་ན། བྱས་ཙང་། ང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཀླུ་སྒྲུབ་ཐོགས་མེད་གཉིས་ནས་རིམ་གྱིས་དུ་ལེགས་སྐྱེས་བྱང་ཆུབ་ལམ་གྱི་རིམ་པ་ནང་གསུང་ཡ་དེ། དཔེར་ན་མགོ་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཏེ་རེད་བ། ཞི་གནས་ཀྱི་བར་གྱི་ཞི་ལྷག་གཉིས་ནང་ནས་ཞི་གནས་ཀྱི་བར་གྱི། དཔེ་དེ་རྣམ་གཞག་ཡོངས་སུ་རྫོགས་པ་ཁུངས་གཏུགས་ས་གི་གཞུང་གཙོ་བོ་དེ། སློབ་དཔོན་ཐོགས་མེད་ཀྱི་གཞུང་སུ་རེད་དོ། ལམ་རིམ་ཆེན་མོ་ནང་བལྟ་བ་ཡིན་ན་ཞི་གནས་ཡན་ཆད་དེ་ལ། དེ་ནི་བྱང་ཆུབ་སྡེ་ལྔ་དང་ཐོགས་མེད་ཀྱི་གཞུང་དང་དབྱིག་གཉེན་གྱི་གཞུང་དང་། དེ་འདྲའི་ལུང་ཕལ་མོ་ཆེ་དེ་འདྲའི་དྲངས་ཡོད་རེད། རེད་བ། ད་ལྷག་མཐོང་འགོ་བཙུགས་འོང་དུས་སྐབས་ལ་ལྷག་མཐོང་མན་ཆད་ལ་སླེབས་འོང་དུས་རེད། ད་ལྷག་མཐོང་མན་ཆད་ལ་སླེབས་འོང་དུས་སྐབས་ལ། ཅིག་ལྷག་མཐོང་གི་རགས་ཡོད་འདྲ་བོ་དེ་འདྲས་དང་དེ་འདྲས་ལ་མདོ་སྡེ་དགོངས་འགྲེལ་གྱི་ལུང་ཏོག་ཙམ་ཏོག་ཙམ་འགྲོ་བ་མ་གཏོགས་དེ་མན་ཆད་དེ་ལ་བརྒྱ་ཆ་